སོ་སོ་ནང་ལོགས་ལ་ཚུགས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ཨ་ནི་སློབ་གྲྭ་ཁག་དེ་རེད། ང་ཚོ་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཞིས་ཆགས་ཁག་དེ་རེད། ད་ཡག་ཐག་ཆོད་ཟེར་བ་རེད། འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ང་ཚོ་བཙན་བྱོལ་བ་བོད་ཀྱི་སྒྲིག་འཛུགས་རུ་ཆ་ཚང་ཅིག་ཆགས། ཨ་ནི་དེ་ང་ཚོ་དབུས་གཞུང་གི་སྒྲིག་འཛུགས་བྱས་བསྡད་པ་དེ་སྤྱི་འཐུས་སྔོན་ལ་བསྐོ་ཡག་ད་དེ་ནས་རིམ་པས་རིམ་པས་ཀྱི་སྤྱི་ལོ་2001ནས་ད་དམངས་གཙོ་རང་བྱས་བྱས་ངས་ལས་འགན་འཁྱེར་མི་དགོས་བྱས། ཨ་ནི་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བྱས་པའི་བཀའ་བློན་ཁྲི་པ། དེ་ནས་2011ནས་ཨ་ནི་སྲིད་སྐྱོང་། ད་འོས་བསྡུ་བྱས་ནས་ཡར་སླེབས་བསྡད་པ་ད་དེ་འགན་ཆ་ཚང་འཁྱེར། ད་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བས་བཞག་བྱས་འདུག་ས་རེད། ད་ངས་ལས་འགན་འཁྱེར་ཡ་དེ་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ང་ཚོ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཁོར་ཡུག་གོ། ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་ཨ་ནི་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། བྱས་ཙང་གི་བོད་ཀྱི་ཁོར་ཡུག་དེ་གཙང་མ་ཅིག་དགོས་ཀྱི་འདུག་འོ་ད་དེའི་ཐོག་ལ་ངས་ཁུར་ཅིག་བླངས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་ག་ད་ང་རང་ཚོ་ད་མི་སངས་རྒྱས་པའི་ཆོས་པ་ཞིག་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་བོད་པ་གཅིག་པོ་བཤད་ཀྱི་མེད་ད། རེད་པ། རྒྱ་མི་ཕར་ཕུད་བྱས་ང་ཚོ་བོད་པ་གཅིག་པོ་ང་ཚོ་བཤད་ཀྱི་མེད་པ། སེམས་ཅན་ཐམས་ཅད་ཟེར་ན་རྒྱ་མིའི་མཐིལ་དེ་བར་པ་ད། རེད་པ། བྱས་ཙང་དེ་འདྲ་ཡིན་དུས། ང་ཚོས་ད་ཅིག་པའི་ཆབ་སྲིད་ཀྱི་པའི་འཐབ་རྩོད་པའི་ངར་པོར་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རྒྱ་མི་མ་གཏོགས་པའོ་ཟེར་དགོས་ཡ་བསམ་ལེགས་འདུག་པ། ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ད་ཅིག་སེམས་བསྐྱེད་བཟང་པོའི་ཐོག་ནས་ཨ་ནི་སོ་སོ་ཅིག་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་ཅིག་གི་བསམ་བློ་བཏང་པ་ཡིན་ན་ད། སེམས་ཅན་ཐམས་ཅད་བྱས་ནས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་དེ་ང་ཚོ་བཤད་ཁེ་མི་འདུག་པ། སྨོན་ལམ་རྒྱབ་བསྡད་རེད་མ་གཏོགས་ཁ་སྐད་འབྲེལ་བ་ཡོད་མ་རེད་པ། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདི་གཅིག་པོ་གི་ནང་ལས་ད་སྲོག་ཆགས་ཁྱོན་ནས་པའི་གྲངས་ལས་འདས་པ་ཅིག་ཡོད་རེད། དེའི་དེ་བྱེད་ཁེ་མི་འདུག་ག་སྨོན་ལམ་རྒྱབ་བསྡད་མ་གཏོགས་ཁ་སྐད་མི་འདུག་པ། ས་ད་ཅིག་ཕན་ཐོགས་རོགས་ཕྲན་བུ་ཕྲན་བུ་བྱེད་ཡག་གི་རེ་བ་ཡོད་ས་དེ། མི་དུང་ཕྱུར་70ཡོད་འདུག་ད་དེའི་དེ་ད་ང་ཚོ་ཁོ་སྐད་ཡིག་མི་འདྲ་རེད་དེ་སྐད་བཤད་ས་ཅིག་ཡོད་རེད་པ། ད་མིའི་ཀླད་པ་གཅིག་པ་རེད་པ། ད་ས་ད་ཅིག་དེའི་ཐོག་ལ་ཡང་ད་ངས་འདི་Global Responsibility ཟེར་ད་དེའི་ཐོག་ནས་བསམ་བློ་བཏང་བྱས་ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ངས་ལ་ཕན་ཐོགས་ཡོང་ཡག་ལ་ཅིག་རེད་པ། ད་དེ་འདྲའི་ཐོག་ནས་ངས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ག་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་བསམ་གྱི་འདུག་ཨེ་ནི་བར་སྐབས་ནས་ངས་དེ་ད་ག་ད་ང་ཚོས་ཅིག་དེ་འདྲའི་གི་སྐད་ཆ་བཤད་ཡ་དང་བསམ་བློ་བཏང་ཡོད་བསྡད་པ་དེ་རྒྱ་གར་ནས་དར་བསྡད་པ་རེད་པ་ད། དེ་འདྲ་ཡིན་དུས་རྒྱ་གར་རང་གི་ད་རིག་གཞུང་ཆགས་བསྡད་དུས་དེ་རྒྱ་གར་ནང་ལ་ཅིག་བསྐྱར་གསོ་བྱེད་དགོས་ཀྱི། ད་དེ་ངས་དར་རྒྱས་སུ་ངས་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ལས་ཅིག་གཞི་ནས་ཅིག་ད་དོ་སྣང་བྱེད་མཁན་དེ་ཤུགས་ཆེར་ཤུགས་ཆེར་འགྲོ་བསྡད་ཀྱི་འདུག་འདུག་སེ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ང་། ང་ཚོ་དེ་ག་ཅིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐག་ཁོ་ཡོད་མ་རེད། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་རང་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པ་འགོ་སྟོད་ཅིག་བཙུགས་ཡང་བ་སང་དེ་ཉམས་པ་རེད། ཨེ་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདུག་སེ་ལབ་བྱས། ད་ནི་བུད་མེད་ཚོགས་པ་དེ་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨེ་ནི་བུད་མེད་ཚོགས་པ་དེ་བྱས་ཡང་བསྐྱར་གསོ་བྱེད་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་ཡ་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག་བུད་མེད་ཟེར་ཡ་དེ་ཁོ་ར་biologically